channel. གལ་སྲིད་ངའི་ཆེ་ནལ་གསར་པ་ནས་ཡིན་མི་ཡང་ཅི་འགྲོ་བ་རེད། ཨ་ནི་ད་དེ་རིང་ནི་མིག་ཏུ་ཨའོ་ལིབ་སི་ཊིག་བྱུང་བ་དེ་ར་ལིབ་གློ་སི་ཡ། ཨ་ནི་ད་ང་ལས་ཀ་བྱེད་ས་བསྡད་ཡོད། ཨ་ནི་དེ་རིང་ཏ་རིག་བཞི། ཨ་ནི་ཡ་ད་ང་བློག་ཅིག་བཟོ་བསམ་ས་ཡ་བྱེད་ཡ་གེས་མི་འདུག་ཨ་ནི་བློག་ག་རུ་བཟོ་བསམ་ས་ན་ད་ག་བཟོ་བསམ་ས་མ་སྟེ་ཡ། ཨ་ནི་ལས་ཚ་རུ་ཚ་རུ་འདུག་ཡ། ལས་ཚེ་ར་ཨ་ནི་ལྟ་བ་ར་ག་འགྲོ་ཆོག་འདུག་ག་འགྲོ་འདུག་ག་གཏོང་འདུག་ཨེ་འགྲོ་ཆོག་བསམ་ས། གདོང་པ་ཅོག་ཙོ་པའི་གཏོང་དེ་ན་ཡ། ཨ་འདི་ཤ་ན་སྙིང་རྗེ་མོ་ད་ཡ། ཨ་འདི་ཤ་ན་ཅོག་ཙོ་ད། ཨ་ནི་འོ་ཨ་ནི་ཅིག་ཧ་ད། ང་ཚོ་འཁྲུངས་སྐར་དུས་ཆེན་སླེབས་རོགས་ད། ང་ཚོ་ཨེམ་ཌི་ལ་ད་ག་རེ་ཡོད་ན་ཧ་མ་སི་ར། ཡོད་ན་ངས་གཏོང་བ་ར་མ་རེད། ག་ག་འདུག་ཡ། གཞན་པ་མེད་ན་ཨ་ནི་ཞལ་ཅིག་ཡ། སོ་སོ་སོ་ལྷན་ཚོགས་ར་ཆེན་དེར། གཞིས་ཆགས་དུ་ཡང་ན་ཨོ་ཀེ་ཤན་ཟུ་མ་ཡ་འདི་མང་པོ་ཡ། ང་ཚོ་དེ་ལ་རང་དབང་མི་འདི་ཡ། མ་འདི་ཡ། ཚང་མ་ལོ་ཏིས་ལེ། ཨ་ནི་ད་དེ་རིང་ཏ་རིག་བདུན། དྲུག་དེ་རིང་ཏ་རིག་དྲུག་ར། ང་དྲུག་དེ་རིང་ཏ་རིག་དྲུག་ར། འོ་འདི་ང་ཚོ་ཨ་ད་ང་ལས་ཀ་དེ་དུས་དེ་ར་ཡིན་པ་ནི་ཉིན་གུང་རྒྱབ་ཨེམ་ཌི་གི་སློབ་གྲྭ་དེ་ལ་ཏམ་བུ་ལ་དང་གེམ་མེ་འདི་ཡོད་ལ་ཟེར། འོ་འཛག་འགྲོ་ཡིན་པ་ཞོགས་ཀས་ད་ཞེ་རུ་འཁྲབ་ཡིན་ཕྱི་དང་ཨ་འདི་འགྲོ་ལོང་ང་དུས་ཚོད་མི་འདུག་ག་ན་ང་ལས་ཀ་ལ་འདུག་ར་ཡ། ཉིན་གུང་རྒྱབ་ཆུ་ཆུ་ཡོང་ཇུ་ན་ཇུ་ལ་ཟེར། ཟེར་ག་ཡ་རྒྱག་པོ་ཞིག་ཨ་ནི་ཉིན་གུང་རྒྱབ་ང་འདྲ་ཡིན། ད་འགྲོ་ཏམ་བུ་ལ་ཙེ་ཏམ་བུ་ལ་ད་ངའི་ཕེ་རུ་ར་ཏམ་བུ་ལ་ཙེ་རིང་ཁྱོད་ཚོ་བུ་ལ་གཏོང་བ་ར་ག་འདི་ག་འདི་ད་ཨེམ་ཌི་ཨེཆ་ཌེ་ཀོ་རེ་ཤན་བྱེད་ཡ། ཞོགས་ཀས་སྟོན་ཡ་ར་མ་ཟ་ཉིན་གུང་གེམ་ཙེ་གི་འགྲོ་ཡ། ཨ་གཏོང་ཡ་ངའི་སྐྲ་ད་ད། ད་ང་འགྲོ་དུས་ཡ་ཨ་ཅེ་འུ་ཚོ་ཁ་ལག་ཟ་ཨ་ཡིན་ཅེ་པ། ཨ་ཅེ་འུ་ཚོ་ཁ་ལག་ཟ་དུས་ལ་ཟེར་ད་ངའི་སྐྲ་པུ་རུ་ལངས་ཏེ་ཤི། ཁ་ལག་ཟ་དུས་ལ་ཟེར། ཧ་ལོ། ཁ་ལག་ཟ་དུས་ལ་ཟེར། ཨ་ནི་ཏམ་བུ་ལ་སི་ཊར་བྱས་ཤི་ལ་ཟེར། ང་ཆུ་བ་གྱོན་མེད་ཡ། ག་ལ་ན་ཞོགས་ཀས་རྐང་འགྲོ་འགྲོ་མེད་ག་ན་ཆུ་བ་འཐུང་དོ། ང་ཆུ་བ་གྱོན་འཐུང་མེད་ཡ། ཆུ་བ་ང་འདི་རུ་ཉོས་རུ་བྱིན་ཡ། འདི་ཨ་ཅོག་ཙོ་དང་ཇ་མ་རུ་གྱོན་འགྲོ་ན། ཉིན་རྒྱབ་ཏུ་ཇ་མ་རུ་གྱོན་འགྲོ་ན་ཁྱེད་དང་ཕང་ཤན་འགྲོ་མ་གཏོགས་སྐེམ་འགྲོ་བཅུག་པ་ཟེར་ཡ། ཨ་ནི་འདི་པུ་ར་སྟོང་པ་ཞིག་ཚང་མ་པུ་ར་ཁོ་སི་ཤི། རྒྱང་འདྲེན་འདི་ལས་ཤ་ཨིན་ཇེ་ཧ་གོ་མ་ར་ལྐུགས་པ་རུ་བསྡད་ཤི་དེ། ཨ་མ་ཀེ་ཧྥེ་ཁོ་སི་ཤི། Tomorrow on the over 10 months. ཁོ་སི་ཤ། ང་འགྲོ་ར་གཏོང་ར། དོན་ཞིག་རེ་རེ་མ་དེ་གེམ་ཙེ་གི་འགྲོ་ཡ། འོ་འདི་ཆུ་གུ་དོན། ང་ཇ་མ་ཡ་ཨེམ་ཇི་ཉོས་པ་སྒོར་མོ་500་ལ་ཡ། དེང་སང་ཡ་ཆ་གི་ད་ཨེམ་ཇི་ལ་ཡ། ཨ་ནི་ཡ་རྐང་པ་རྒྱབ་ལོ་ཡ། དེ་བྱེད་དུ་ཁ་ལོག་རེ། ཨ་རེ་ཡ་དམ་པ་ཐོབ་གི་ཚུ། ཡག་པོ་བོད་འདི་ཡ་ནག་པོ་ཅིག་ལ་འདི་ཅིག་ཡོད་པ། ཨོ་ཤེས། ཕ་ལུ་ཡོད་ཀྱི་མ་རེད། འདི་ཡག་གི་ཁ་ལག་ཟ་དེ་ཤི། Subscribe, subscribe. ནི་ཡག་ཚོད་དང་། ཡང་ཨོ་རེ་ཟེར། ང་འདི་ཚང་མ་ལོ་གསང་བ་ལེན་འགྲོ། ཨོ་རེ་ཡང་འདི་ང་ཇི་རབ་ཟེར། སྐད་ཅིག་ཁ་ལག་པུ་ར་ཤུ་ནི་མོར། ཨོ་ཨ་བུ། སྐད་ཅིག་ཨོར་གན་དེ། ཨེམ་ཌི་ལོ་ཀལ་པུ་ར་དེ་ལ་ཀུ་ད། འགྲོ་གནང་མཁན་རྒྱང་འབོད་ཟུར་པ་སྐལ་ལྡན་ཚེ་རིང་ལགས་ཕེབས་གནང་རོགས་ཞུ་ད། ཚང་མས་ཤུགས་རྒྱག་གནང་རོགས་བྱེད། ཤུགས་རྒྱག་གནང་རོགས་བྱེད། ངའི་མིང་། ངའི་མིང་བསྟན། ཟླ་བ་སྒྲོལ་མ། ཨུ་རྒྱན་རེད་ཤག་ཨ་ནི་TDL New Camp། ཨོ། TDL། ཨ་ནི་house number་24་སྦེལ་ཀོབ་རེད་པས། ཨ་ནི་TDL Camp། མ་རེད་མ་རེད། TDL New Camp། Lottery number་7081་རེད་ཤག Phone number་9535394878། སུ་རེད། སྒོར་མོ་1500་དེ། ཨོ་མི་མི་འདུག་མི་མི་འདུག།